ད་ལྟ་ཨུ་ཊི་བར་ཆགས་པ་རེད་ད། གནམ་གཤིས་སྡུག་ཅག་པའི་དོ་ནོ་ར། ཁ་སང་ནས་ཉི་མ་མང་པོ་འགྲོ་སོང་ར། ཆར་པ་རང་ཡ་དེ་ཚོ་དང་ཆར་པ་རྫོགས་ཡོད་ར་མི་འདུག་ལམ་ཁ་ད་ས་དང་ད་པོ་རོ་ལེན་པར་བྱེད་ད། ཨེ་བྷ་ལེ་ཀི་ག་རེ། མེ་མདའ་དང་སླེབས་ཤག་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་first time ད་ང་ད་གེ་མི་ད་ད་vlog འདྲ་བཟོ་གོ་རོ། ཨ་ནི་ད་དེ་རིང་vlog བརྙན་ཐུང་ག་རེ་ཆགས་ད་ན་ཡ་རོ། ཅིག་ག་རོ་དེ་རིང་མར་ཀེཊ་འགྲོ་འགྲོ་དང་ཨ་ནི་ཅིག་ཡ་སབ་ཇི་ཉོས་དང་ལས་ཀ་འགྲོ་དོ། ཨ་ནི་སྤྱིར་བཏང་གི་ད་དུས་རྒྱུན་ནས་བྱུང་ཚོ་ད་ཅིག་དུས་རྒྱུན་ནས་ནམ་རྒྱུན་ང་ཚོ་ལས་ཀ་ག་རེ་བྱེད་ཡོད་དོ། འདི་ག་ཐོག་ལ་དེ་ཞེས་སྟོན་དགོས་བསམ་སོང་། ང་ཚོ་ཨུ་ཊི་ག་བྱོན་ན་མིན་ན་མར་ཀེཊ་མེན་པ་ཛར་ཡོད་ར། མེན་པ་ཛར་བྱེད། ཨ་འགྲོ་ལས་ཀ་ཏིས་ཅིག་འདུག་ཨ་འདི་བྱེད་འདི་ཚོ་བྱེད། འགྲོ་འགྲོ་ལས། ཨ་ང་ཚོ་འགྲོ། Let's go. Bang bang. बंद करो, हाथ जोड़ के मैं मोदी साहब से गुजारिश करता हूँ। ལི་ལི། ཁ་ཆེ། ཁ་ད་ད་ཞེ་འཛིང་ནི། ཀང་ན་ར་ན་ཆ་དེ། कैसा लगा मेरा मजाक? ད་ང་ཚོ་གོ་ལེ་སོ་ཅེ་རིང་ཀྲོ་སི། ཅེ་རིང་ཀྲོ་སི་གེ་སོ། ད་དེ་རིང་གཟའ་ཉི་མ་རེད་ཡ། ཚང་ཚོགས་དང་། རེད། ཊ་ར་ཕིག་ཆར་པ་རྒྱག आज संडे है सा। आज पीने का दिन है। तो दारू पीने का दिन है। Ooty KFC. རེད། ང་ཚོ་ཨེ་ཙི་བི་རེད་མི། ང་ཚོ་པར་ཉིན་ངོ་ཤེས་པ་རེད། སུ་རེད། My friend. Okay. ཨེ་ཙི་བི། ད་ནི་དེ་ཟ་ཁང་ཨེ་ཙི་བི་ཡ་ན་ཟ་ཁང་སྐད་གྲགས་ཆེ་ཟོ་དེ་རེད། ཨོ་དེ་བོ་དོ་ཨེ་ཙི་བི། ཡ་ད་ང་ཚོ་ཨུ་ཊི་རྙིང་པ་འདི་ཚོ་ངོ་ཤེས་པ་ཡིན་ན་ཅེ་ལ་རམ་སླེབས་སོང་། ཅེ་ལ་རམ། ཉི་མ་གང་དྲང་ཆར་འགྲོ། རང་ཆ། ཉི་མ་ཡིན་རང་ཡོད། ད་ང་ཚོ་བ་ཅི་བིག་ཤོབ་སླེབས་སོང་། བིག་ཤོབ། ད་འདི་ཊི་ཝི་ཨེས་ཅ་ལག་ཚང་མ་དེར་བཙོང་གི་ཡོད་རེད་དེང་སང་། ཊི་ཝི་ཨེས་ལ་འགྲོ་ཆོག་གི་མ་རེད། ཊི་ཝི་ཨེས་ཅ་ལག་ཚང་མ་དེར་ཡོད་རེད། དེ་གོང་ཆེ་ཡ་རེད་ནས། But still ཅ་ལག་ཡག་པོ་ཡོད་རེད་ད། ཁོ་ཏོ། ཡ་མར་ཀེཊ། མར་ཀེཊ་རང་ཆར་ད་མར་ཀེཊ་འགྱུར་བ་ཅི་ཐེབས་མེད། ལི་ཊི་ཝི་ཨེས་སླེབས་སོང་། ཊི་ཝི་ཨེས། ད་ང་ཚོ་ཨུ་ཊི་ཊི་ཝི་ཨེས་ལབ་ན་ཅ་ལག་ཡིན་འདྲ་ཡོད། ཅ་ལག་རྙིང་པ་དང་ནི། ཕྱི་རྒྱལ་བ་ཨེགས་པོར་ཊི་ཡིན་འདྲ་ཡོད་ཡ། དེ་འདྲ་ཉོ་ས་རེད། ད་ང་ཚོ་བོད་པ་དེ་ཚོ་སྐབས་གཅིག་ལ་དེ་ནས་མ་མང་པོ་ཉོ་གི། ཀོཊ་དང་ཇ་བུ་ཡིན་འདྲ་དཔེ་ཡག་པོ་རེད་མཚམས་མཚམས། དེ་རེད། ད་ད་ད་བི་ལོ་གར་གླེན་པ་གླེན་རྒན་ཆགས། ཡུ་ཊུབ་བི་ལོ་གར། ནས་སོ་དང་ཉི་གདུགས་བཅུ་ཀེམ་ར་བཅུ་ག་ལེར། འོན་ཏེ་སྙིང་རྗེ་མོ་འདུག་ད་ང་ཚོ་དེ་ལ་ཀོཊ་ཅིག་ཉོ་ག་སླེབས་ཡིན་པ། ཨ་ཅག་ང་ཚོ་ཕ་ཡུལ་ལ་རྒྱ་གར་མི་ཅིག་ཡོད་རེད། ཨ་ནི་ཁོ་ལ་རྔན་པ་འགྲོ་ཅིག་ཀོཊ་ཅིག་ཀོཊ་ཡག་པོ་རེད་མཚམས་མཚམས་ཡ། ཀོཊ་ཡག་པོ་འདུག་མཚམས་མཚམས་ང་ཚོ་ཅ་ལག་ཡག་པོ་རག་གི། ཀོཊ་དཀར་པོ་འདུག་སྙིང་རྗེ་མོ། ད་འདི་འདི་འགྲོ་རེད། ང་ཚོ་ལྡི་ལི་ག་ས་རོ་ཇི་ནི་མར་ཀེཊ། ས་རོ་ཇི་ནི་མར་ཀེཊ་ར། ལྡི་ལི་ལ། ཨེ་འགྲོ་རེད་ད་ཊི་ཝི་ཨེས། འདི་བུ་མོ་རེད། མ་རེད། བུ་རེད། བུ་ཡིན་ས་རེད། བཟོ་ལྟ་ལྟ་ན་བུ་རེད། འདི་ཡོད་རེད། འདི་ཡོད་རེད། འདི་ཡོད། ཁོ་ནང་ལོགས་དང་པོ་ཉིད་ལ་མི་ཨོ་སོང་འགྲོ་ནང་ཚོ། ཉི་གདུགས་མ་འདི་བྱེད། འདི་དེ་ཊི་ཝི་ཨེས་ཅ་ལག་དེ་ཀོཊ་པ་ནི་སྙིང་རྗེ་མོ་འདྲ་ཙམ་ཙམ། ཨོ་པ་རེད། བློན་པོ་ལ་མྱང་ཆགས། སོ་ཏྲ་སྙིང་རྗེ་མོ་འདུག་ད། ཡ། ད། དོ་ལོ་པར་བང་སོ། ཇ་བུ་དེ་ཡིན་མོ་དེ་ཇ་བུ། བུ་ཡིན་ན་བུ་མོ་ན་མ། སྟའོ་དེ། བུ་མོ་ན་ང་ལ་དེ། མ་མི་ག་ལ་དེ། ཏྲ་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 དཔེ་ཡག་པོ་འདུག་ཡོད་ཏྲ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 ། ད། ད་ན་ཐུག་ཏོ་ཏོ། ཏོ་ཏོ་ཨ་མ་ཡང་པོ་ཡང་ཡང་། དེ་ད་བུ་མོ་ཅིག་རེད་ཤག་ཡུ་མོ་དེ། ཨིན་གྱི་མ་ད། དེང་སང་འདི་གྱོན་གྱི་འདུག་ཡ། བྷི་ལེ་ཛར་ཀུན་བྷི་ལེ་ཛར་དོ་དེ། ང་རང་སོ་སོ་རེད། པོ་རེ་ཆ་རེད་འདི། མཚམས་མཚམས་ཞག་པོ་ཨེ་འདྲ་ར་ཡོད། ཡོང་ད། ག་ལེར། ཀྲབ་ཀྲབ་ཡག་པོ་འདུག་ཨིན་གྱི་མ་འདུག་ཀྲབ་ཀྲབ་ཡོད་འདུག་ཡག་པོ་འདུག་ཡག་པོ་འདུག་ཨོ་ཀེ་རེད། ཕུལ་དོན་འདུག་དེ། རེད་དེ་ཡག་པོ་འདུག་ས། དེ། ང་ཚོ་ད་རྒྱ་ངོ་ཆེན་པ་ཞིག་སྤྲད་འོ་ཡ། ཞག་པོ་དཔེ་འདུག་ནང་ལོགས་སྤུ་ཡག་པོ་འདུག་དེ། དེ་ལ་ཀ་ལར་འདི་ག་ད། ཀ་ལར་དེ་ཡིན་རྒྱུ་མ་འདུག་ད། དེ་ཡིན་རྒྱུ་མ་དེ་ཡིན་རྒྱུ་མ་འདུག་ཀ་ལར་དེ་ད། དེ་ཡིན་རྒྱུ་མ་ད། ཨོ་སོང་ད། ད་ཡིན་རྒྱུ་མ་ད། དེ་སོང་ད་དེ་སོང་ད་ར། ད་ད་ཞྭ་མོ་ཡིན་འདི་ད། དེ་ཡིན་རྒྱུ་མ་འདུག་དེ། མཚམས་མཚམས་སའི་ཛི་ཏག་ཏག་ར་ན་ཨ་ནི་འདི་ཡིན་རྒྱུ་མ་འདུག་ད། ད། དེ་སོ་ཤོག་ན། དེ་སོང་ད། ད་དེ་ལ་ཡ་ག་ཚོད་ལ་སོ་ལོག་པ་ཡ། སྒོར་མོ་750ལ་སོ་ར། ནི་ཁོ་ལྕགས་ཀྱི་རེད། ད་ནི་མང་ལྕགས་པས། ཉུང་ས་ལ་ད་སྒོར་མོ་400ཡིན་རག་འགྲོ། སྒོར་མོ་400ཟ་འགྲོ་དེ་ཨོ་ཡ། ཇེ་ཀེ་ཊི་ཡག་པོ་འདུག་ནོ། ས་བ་ས་ཀྱང་རེད་ཟེར་ད། སྒོར་མོ་400མང་ས་ལ་500འདི་རག་འགྲོ་རེད་ཅ་ལག་དོ་ཇེ་ཀེ་ཊི། कितने साल से है अभी यहाँ पर? எவ்வளவு வருஷம் ஆயிடுச்சு? நான் இங்க வந்துட்டா? ஆ. இங்க வந்து 13வருஷம் ஆச்சு. 13வருஷாவா? 13 years. ஆ? 13 years. 13 years. அவ்வளவுதான். ஆ, ஓகே. சரி, சரி. ཡ་ད་2030ད་ཅང་ག་ལུ་དུ། ད་ད་ལྟ་དེ་ཇེ་ཀེ་ཊི་ད་ཅིག་རག་སོང་ར། སྒོར་མོ་650རག་སོང་། དེ་ནས་ཇེ་ཀེ་ཊི་གསར་པ་རེད་རྙིང་པ་མ་རེད་ར། ཇེ་ཀེ་ཊི་རྙིང་པ་དེ་ནས་ཨེགས་པོར་ཅིག་རག་མ་སོང་། སའི་ཛི་ཆུང་བ་རྐྱང་རེད་འདུག་ཇ་བུ་བ་ཅིག་ཨོ་རི་ཇི་ནལ་འདུག་སའི་ཛི་ཁོ་ར་ཆུང་བ་རྐྱང་རེད། ད་ད་ལྟ་དེ་ངས་ད་དེ་ཇེ་ཀེ་ཊི་སྤྲད་རེད་བ་ཡ། ཁོ་ད་ཡ། སའི་ཛི་ཆུང་པོ། ད་ཁོ་གཅིག་བསྟན་ཡོད་ཟེར་ང་ལ། क्यों? लो, 200दो, लेके जाओ। नहीं, 150 दो। अरे, 50रुपए मैं पूछ के लड़के ले रहा हूँ आपके पास। नहीं, नहीं, वो इसमें दाग भी है, इसलिए मैंने150बोला। वो कुछ नहीं। हमारा वहाँ पर गार्डन में, गार्डन के सामने एक चारपाई लगा के वैसे रोज150में देते हैं मुझे। तुम मत लो, ये अच्छा वाला लेके जाओ। नहीं, 150में दो। 200 दो। नहीं, दो, अभी व्लॉगिंग भी कर रहा हूँ मैं। हम व्लॉगिंग बाद में देखेगा। This is Nilgiri woollen shop. हाँ। तो बोल के मैं बात करूंगा। 150में दो। ये यहाँ पर भी है, यहाँ पर भी है दाग। वो रहने से इधर आ रहा, वरना शोरूम में रहेगा वो। 150 दो, 100। 200 दे दो। नहीं, 150में दे दो। 50रुपए में क्या होता दीदी तुम? क्या मैं चाय पिएगा, वही होता है। चाय पिएगा? मैं ब्रेकफास्ट कर देगा। छोड़ेगा तो उनको भी बेच देगा तुम। क्या तो आपसे देता। लो, बैग में रख लो इसे। बैग में। Thank you. Welcome. क्या नाम क्या है आपका? हाँ, मेरा पसंग। पसंग, इनका भैया का? भैया का जिग्मे। जिग्मे? हाँ। अभी याद रखना, याद रखेगा? भूल जाएगा। जिग्मे या जिग्मे? वहाँ चिकमे नहीं, हाँ। जिग्मे। जिग्मे। अबे जल्दी बोल, कल सुबह पनवेल निकलना है। हाँ, जे, जे। उनका याद रहेगा, तुम्हारा याद नहीं रहता। गजब बेइज्जती है। मैंने बहुत डिस्काउंट भैया का याद रखता है। अच्छा भाई, thank you. ठीक है। Thank you. ठीक है भैया। चलो। ད་མེན་བ་ཛར་ལ་དངུལ་ཅན་གྱི་ཟུར་ཆ་རྒྱག་ཡ་ཁོང་ཚོ་ཞིག་ཆགས་རེད། Okay. Stay tuned. Bye bye. यही नहीं, अभी और सुनिए। དེ་དེ་དངུལ་ཅན་ཡོད། ཡང་སོང་ན་དངུལ་ཅན་དེ་ལོག་གི་ར། ལོག་དེ་ཁ་ཕེ་ཞིག་ར་ཡ། ཁོ་ཊའིཊ་བཏང་ལེ་ཡིན་ད། ད་ལྟ་འདི་ལའིན་པོ་ར་དེ་དངུལ་ཁང་དང་གསེར་ཁང་དོ། འོ་ནི་རེད། ད། ནམ་རྒྱུན་ང་ཚོ་ཁོ་ལ་བཟོ་གི་ཡ། དངུལ་དང་ཅིག་གསེར་དུ་སོགས་ན་ད་ཁོ་བཟོ་གི་རེད། དངུལ་ཁང་དེ་ཚོ་ཀུན་ན་ད། འདི་པར་དངུལ་དང་། ཉ་དེ་ལོག་ཆགས་འདུག་ལོག་ཆགས་མི་འདུག་ཁྱོད། ལོག་ཆགས་མ་ལོག་བན་ཆ་རེད་ཁ་ཕེ་སོ། བན་ཆ་སོ། ཁ་ད་པར་ཁར་སོ་ཡ། ཅ་ལག་ཅིག་ཁ་འདྲ་བོ་དེ་ནི་ཆགས། རེད་ད་ལ། རེད་ད། ཡ་ད་ཅན་བཟོས་ཚར་སོང་། ད་འདི་ཅན་དེ་ཉི་མ། ཅི་ ཕྱི་ཟླ་དྲུག་པའི་ལ། དྲུག་པ་ལ། ར། ཕྱི་ཟླ་དྲུག་པ་ར། དྲུག་པ་ལ་རྔན་པ། ཨ་ནི་ང་ཚོ་ད་ལྟ་ག་རེད་ལབ་ན་མར་ཀེཊ་རེད། མར་ཀེཊ་ལ་ཨ་མ་ཅིག་ཅུ་རི་དར་ཅིག་བཟོ་བཅོས་རྒྱག་ཅིག་གཏོང་གི་ཡོད། འདི་ཅིག་རེད། ཨ་ནི་ང་རང་གི་སབ་ཇི་ཉོ་འགྲོ་ར། ང་ཚོ་ཊེ་ལར་མ་སི་ཊར། क्या टिकट है? འདི་ཨ་མ་ལས་ཁོ་རེ་རོ། ཅུ་རི་དར་ཏིས་ཤི་རིང་པོ་དུ་ཐུང་ཐུང་བཏང་ཡིན་པ། འདི་མར་ཀེཊ། མེན་མར་ཀེཊ་འདི་རེད། འདི་མེན་མར་ཀེཊ། ད་ཚལ་ག་རེ་ཡག་པོ་འདུག་སབ་ཇི། སའུ་ཐི་ལ་ད་སུ་ག་ལེ་ན་ད་ཡ་སབ་ཇི་དཔེ་ཡག་པོ་རེད་རོ་ནོ་ནས། ད་སབ་ཇི་གནས་ཀ་འཛོམས་པོ་དཔེ་ཡོད་ད། ཊ་མ་ཊར་ནས་བིན་སི། ཤིམ་བི། ཁེ་རེཊ། ཨ་ལུ། བན་གོ་བི། ཤིམ་ལ། ཊ་མ་ཊར་ག་ཚོད་ཟ་གོང་། ཊ་མ་ཊར་ཊ་མ་ཊར་མི་འདི་གོང་ཡོད་ཆེན་པོ་ཆགས་འདུག་ད། དེ་མ་ཊ་མ་ཊར་མི་འདི་མ་གཏུབ་ནས་དྲི་མ་སྣོམ་ནས་ཟ་ཡ་འདི། चीटिंग करता है तू। Cheating, cheating, cheating करता है तू। འདི་ཡོད་ཚང་མ། དེ་ལ་ཕུག་བཙོང་མཁན་ལ་ཕུག་ད། བིན་སི་བཙོང་མཁན་བིན་སི། སྒོ་ང་དར་ཚན་སྒོ་ང་དེ་བཙོང་ས་རེད། སྒོ་ང་པིས་50 50 25 25 30 30། དེ་ལྟ་དང་འོ་ན་དེ་འདུག་བ། ཨ་ལེ་འོ་ཉ་ད། ཉ་འདུག་ཀ་བུ་ཏར་ད་ཆོས་མཐོང་མི་འདུག་ཁོ་ཁོ་ར་གཞན་དག་རང་རང་ཅག་ལིའུ་ལུས་ད། མེན་འདི་ཚོ་བཏང་བ། བྱིའུ་ཚེ་ཐར་བཏང་ཡ་ན་དེ་ཚོ་བྱིའུ་ཚེ་ཐར། དེ་བྱིའུ་ག་འདྲས་སྙིང་རྗེ་མོ། ང་ཚོ་ག་ལས་རེད། ཨོ་ད་དེ་ལ་འོ་ཅེ་རིང་ལོ་ས་ཁ་ལག་ཁེ་ཤོས་ར་ས་དེ་རེད། ཁོ་རང་ད་ཞིམ་པོ་དཔེ་རེད། ཚོ་ད་ལྟ་དེ་དེ་ལ་པོ་ར་ཊ་ཞིམ་པོ་རེད་དོ། དེ་ཧ་ལ་ལེ་ཧ་ལ་ལེ་པོ་ར་ཊ། པོ་ར་ཊ་འདུག་དོ། ཕེ་རེཤ་ཕེ་རེཤ། བིཕ། ཁ་ལ་ཅིག་ཅིག་ཡོད་ནས་ཞིམ་ཤ་བ་ད་དྲི་མ་སྣོམ་བ་ད་ཁ་ལ་ཆུ་གོ། ये कोई तरीका है भीख मांगने का? ས། ཞིམ་པོ་དེ། ཁ་ཆེ་སང་། Chicken་65. པོ་ར་ཊ་ཟ་སྟངས་འོ་ནས་འདི། ཟ་སྟངས་འོ་ནས་འདི་པོ་ར་ཊ། འདི་ཞིམ། ག་རེ་འདུག་སུ་པར་འདུག་ཁ་ནས་སྐད་ཆ་ཐོན་མི་འདུག་པ། ཞིམ་དྲགས་ནས། ཞིམ་དྲགས་ན་ཁ་ནས་སྐད་ཆ་ཐོན་མ་སོང་། ཨ་ནི་དཔེ་ཡག་པོ་ཞིག་ཁ་ལག་དཔེ་ཞིམ་པོ་འདུག་སི་པེ་ཤལ་དེ་ཀུར་མ་དང་ཀུར་མ་འོད་ཡག་པོ་བཟོས་ཤོག་ནོ་ནོ། ཨ་ནི་གླང་ཤ་དང་། དེ་ཅི་ཀིན་རེད་ཅི་ཀིན་རེད། ཡ་ད་དེ་ཟིང་མེད་ཀྱི་ས་སྙིང་རྗེ་རྡོག་སྒྲིལ་གང་ས་ཁྱེར་འགྲོ་དེ། རྡོག་སྒྲིལ་གང་ས་ཁྱེར་འགྲོ་དེ། ཤ་ད་ཤུ་ཉོ་ར། ཤ་མཇལ་ཉོ། མ་ཧ་ར་ནི་ལྟ་ད་མ་ཧ་ར་ནི་ཉི་དུ་ཁྱེར་འགྲོ་དེ། མ་ཧ་ར་ནི་ཉི་དུ་ཁྱེར་འགྲོ་དེ། ཨ་ནི་ང་ཚོ་ཅི་ནང་གི་སྙིང་རྗེ་ཧེཌ་ཀུག་བ་ཝར་ཅི་ལབ་ར། བ་ཝར་ཅི་དེ་ཀེ་ས། བ་ཝར་ཅི་ད་རྡོག་སྒྲིལ་གང་ས་ཁྱེར་འགྲོ་དེ། ཡ་ད་ང་ཚོ་ལས་ཀ་ཚང་མ་ཚར་སོང་། ད་ནང་ལ་ལོག་འགྲོ་ཡིན། ད་ཆར་པ་རྒྱག་གི་འདུག་གཞན་པ།